ལྷན་རྒྱས་རྣམ་པ་ཚང་མ་ལྷན་རྒྱས་བྱོན་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་རིང་ང་འདིར་བཅར་དགོས་འདི་ག་རེ་ཡིན་ཟེར་ན། ཁ་སང་ཁོ་ག་ཅི་དང་ངའི་བསྟན་འཛིན་ཟླ་ལགས་ཀྱིས་བརྙན་ཐུང་མང་པོ་ཅིག་བཟོས་ཡོད་རེད། ངས་ཁ་སང་ཁོ་རང་ལ་ད་ཞལ་འདེབས་རག་ཡ་ཆེད་དུ་བརྙན་ཐུང་གསུམ་བཞི་ཞིག་བཟོས་ཡོད་རེད་བ། ནི་ད་ལྟ་རྒྱབ་སྐྱོར་དངོས་གནས་ཚད་མཐོ་རྒྱབ་སྐྱོར་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རེད་བ། ད་ལན་ང་འདིར་བཅར་དགོས་དེ་ག་རེ་ཡིན་ཟེར་ན། ཁོ་རང་གི་ད་ཁ་པར་ནམ་བར་ཅིག་ཡོད་ར། ཁོ་རང་ཕོན་ནམ་བར་དེ་ནམ་རྒྱུན་ཁ་སང་སྔོན་ལ་ངས་ཁོ་ཕོན་ནམ་བར་བཞག་འདུག་འདི་ལ་ཝ་ཊི་སེབ་མ་ཞིག་འགྲོ་གི་མ་རེད་ཟེར་བ། དེ་ཡིན་ཙང་ནམ་རྒྱུན་གྱི་ཁོ་རང་ཕོན་བཏང་ཡ་ཅིག་ཡོད་ར། ཁོ་རང་ག་ཅིག་ཕོན་བཏང་ཡ་ནམ་བར་དེ་ངས་འདི་འོག་ལ་བཞག་བཞག་གོ། ཁོ་རང་ག་ཅིག་འདི་ལ་ཕོན་བཏང་ན་ཁ་ཐུག་འགྲོ་གི་རེད་ལ་ཟེར་བ། ནམ་རྒྱུན་གྱི་ཁོ་རང་ག་ཅིག་ཁ་པར་ནམ་བར་ཅིག་ཡོད་ར། འདི་ཝ་ཊི་སེབ་གཅིག་པོ་མ་ཞིག་ཡོང་གི་མ་རེད་ལ་ཟེར་བ། ངས་ཁ་སང་ཁོ་ལ་ལབ་ཡིན་པ། འདི་ན་པེ་ཤ་བླུག་དགོས་རེད་ལ། མི་མང་པོ་གིས་འབྲེལ་བ་བྱེད་དགོས་རེད་བ། མི་མང་པོ་གིས་འབྲེལ་བ་བྱེད་ཀྱི་འདུག་ནི་ཁྱེད་རང་ག་ཅིག་ཁ་པར་ནམ་བར་འདི་ཏག་ཏག་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཡོད་རེད་བ། ཁ་སང་ཁ་ཤས་ཀྱིས་ང་ཡུ་ཊུབ་ནས་སྐད་ཆ་དྲིས་ཀྱི་འདུག་ར་བ། མཆན་ནང་དྲིས་ཀྱི་འདུག་ར། ཁ་ཤས་ཀྱིས་ཁོ་ཁ་པར་ནམ་བར་ལ་ཕོན་འགྲོ་གི་མི་འདུག་འདྲ་བོ་ལབ་ཀྱི་འདུག་ར། དེ་ཚེ་ངས་ཁ་ཤས་རྫུན་མ་འདྲ་བོ་ལབ་ཡོད་ན་བསམ་སོང་། ཨ་ནི་ཁ་སང་ཁོ་རང་སྐད་ཆ་དྲིས་པ། ཁོ་རང་སྐད་ཆ་དྲིས་ཁོ་རང་ལབ་སོང་། ཨ་ནི་ཁོ་ཁ་པར་ནམ་བར་དེ་འགྲོ་གི་མ་རེད། ཝ་ཊི་སེབ་འགྲོ་གི་རེད་ལབ་སོང་། ཕོན་བཏང་ན་ཕོན་འགྲོ་གི་མ་རེད། པེ་ཤ་ཡོད་མ་རེད་ལབ་སོང་། ངས་པེ་ཤ་བླུག་དགོས་རེད་ལབ་ཡིན་པ། ཨ་ནི་ཁོ་རང་ང་ཅིག་ཁ་པར་ནམ་བར་དེ་རིང་ང་ལ་གཞན་པ་ཞིག་སྤྲད་སོང་བ། དེ་ཁ་པར་ནམ་བར་དེ་དེ་འོག་ལ་བཞག་གི་ཡིན་རེད་བ། དེ་ཡིན་དུས་ཁྱེད་རྣམ་པ་གིས་ད་རྒྱབ་སྐྱོར་དངོས་གནས་ཚད་མཐོ་གནང་གི་འདུག་བ། ནི་ངས་འདི་འདྲའི་རྒྱབ་སྐྱོར་ཡག་པོ་འདི་འདྲ་གནང་གི་རེད་བསམ་མ་སོང་། ཁོ་རང་རྒྱ་གར་ལ་བསྡད་ན་རྒྱ་གར་གྱི་དངོས་གནས་རྒྱ་གར་འདི་གི་བོད་མི་བོད་རིགས་མི་མང་གི་བོད་མི་མང་གི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། ཁ་ཤས་དམག་མི་རེད། དེ་ནང་བཞིན་གྱི་ཁ་ཤས་འགོ་པ་ནི་རེད། གྲྭ་པ་བླ་མ་ཁ་ཤས་ཀྱིས་རོགས་པ་བྱས། དེ་ནང་བཞིན་གྱི་རྩ་ཁ་ཚོ་ཡིས་ཁོ་ལ་རོགས་པ་ཡག་པོ་བྱས་ཤག་ར། ངས་ཁོ་རང་ལ་ཚང་མ་ཐོ་བྲིས་ལ་བཤད་ཡོད། འདི་ག་ལེ་ག་ལེ་ཁོ་རང་ལ་ད་ཞལ་འདེབས་དེ་ཚང་མ་ཅིག་རག་ཚར་བ་ནི་ལ་ཕའི་ནལ་ལ་ནི་ཞལ་འདེབས་ཀྱི་ད་ད་ལྟ་མ་མིང་ཚང་མ་བྲིས་བཞག་ཡོད་ར། ཁོ་རང་རྩ་ལ་མིང་བྲིས་ཡོད་རེད། ང་རྩ་ལ་ང་རང་གི་ཚང་མ་མིང་བྲིས་བཞག་ཡོད་ར། ང་རྩ་ལ་ཞལ་འདེབས་སླེབས་འདུག་བ། ཁ་སང་ངེད་ཀྱིས་ངའི་ཁ་པར་ནམ་བར་བཞག་ཡོད་ར། དེ་བཞག་པ་ནང་བཞིན་གྱི་ནི་སྒོར་མོ་10 20 50་ག་ཚོད་ཞལ་འདེབས་སླེབས་ན་སྤྲུལ་ནས་བསྐུར་ཤོག་ལབ་ནས་ཁ་སང་ངའི་ཁ་པར་ནམ་བར་བཞག་ཡོད་ར། ད་རེས་མགོ་ནས་ང་རང་ག་ཅིག་ཁ་པར་ནམ་བར་དེ་དེ་བར་བཞག་ཡིན་ར། ད་འདོད་བདུན་ཕྲག་གཅིག་འདི་བདུན་ཕྲག་དེ་བྱས་རྗེས་མ་བདུན་ཕྲག་དེ་སྒུག་གི་ཡིན་ར། གང་ཡིན་ཟེར་ན་ཁ་ཤས་ཡང་ཁོ་བརྙན་ཐུང་ལྟ་མཁན་མེད་རྒྱུ་དཔེ་མང་པོ་འདུག་དེ་ཡིན་ཙང་ཁོ་རང་གི་བརྙན་ཐུང་ལྟ་ན་དངོས་གནས་ཁོ་རང་ལ་དཀའ་ངལ་ཞིག་འདུག་ར་བ། མི་ཁ་ཤས་ཀྱིས་མང་པོ་ཅིག་ལབ་འདུག་འདི་བ་ལ་ཁོ་ལ་རོགས་པ་བྱེད་ཡོང་མ་རེད། གཟུགས་པོ་ནི་ཐང་ཐང་འདུག་ལབ་འདུག་ར། དང་པོ་ཁོ་རང་ལ་དངོས་གནས་སོ་སོ་གཅིག་དོན་ངོ་བསམ་ན་སོ་སོ་ལ་དངུལ་མ་རྩ་རོགས་ཏིས་སྐོར་ར་ཡོད་པེ་ཤ་ཅེས་མེད་ལབ་འདུག་ར། ཁ་སང་ངེད་ལ་ཁོ་རང་གི་བི་ཌི་ཡོ་ཁྱེད་རྣམ་པ་གཟིགས་ཡོད་ཀྱི་རེད་ར། འདི་གཟིགས་མེད་པ་ཡིན་ན་ཁོ་རང་གི་བི་ཌི་ཡོ་ཅིག་ཉུང་ཉུང་ཞིག་གིས་འདི་འོག་ལ་བཞག་བཞག་རོགས། དེ་ཡིན་ཙང་ཚང་མ་གིས་རྒྱབ་སྐྱོར་དངོས་གནས་ཡག་པོ་གནང་གི་འདུག་རོགས། ད་དུང་མུ་མཐུད་ནས་ད་ཁོ་རང་བསྟན་འཛིན་ཟླ་ལགས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོགས། ཁོ་རང་ཡིན་ན་ཁ་སང་ངེད་ལ་ཡིན་ཁོ་རང་བེང་ཨེ་ཀོན་ཅིག་མི་འདུག་རོགས། བེང་ཨེ་ཀོན་ཅིག་བཟོས་ཐུབ་ན་ཡག་པོ་རེད་ལ་ཡིན། ནམ་རྒྱུན་ནས་ཁོ་པེ་ཤ་བསྐུར་ས་དེ་ཁོ་རང་ཡར་མར་གྱི་ཁོ་རང་ང་ཅིག་སྐྱེ་དམན་གྱི་སྤུན་ཀྱག་ཚང་དེ་བརྒྱུད་ནས་བེང་ཨེ་ཀོན་ནང་འགྲོ་གི་འདུག་ངས་ཁྱེད་རང་ལ་གལ་ཆེ་ཤོས་དེ་སོ་སོ་ལ་བེང་ཨེ་ཀོན་ཅིག་དགོས་རེད་ལབ་ཡིན་པ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ལྷན་རྒྱས་རྣམ་པ་ཚོ། དེ་ངེད་ཀྱི་ཕུགས་ལ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་ཟེར་བ། ཁོ་རང་ལ་དངོས་གནས་ཁ་སང་ངས་ཁོ་རང་ལ་འབྲེལ་བ་བྱས་ཡིན་ར། ཁྱེད་རང་ལ་ག་ཚོད་ཞལ་འདེབས་སླེབས་ཐུབ་ན་ཚང་མ་ཐོ་སྤྲད་ཤོག་ལབ་ཡིན་ར། ཁོ་རང་ཁ་སང་དངོས་གནས་དེ་དགའ་བདེ་ཤག་ཁོ་ལ་རོགས་པ་བྱེད་མཁན་དཔེ་ཡག་པོ་སླེབས་སོང་ལབ་ཟེར་བ། ཁྱེད་རང་གིས་ཡུ་ཊུབ་བཟོས་ནས་ཅིག་ང་ལ་རྒྱབ་སྐྱོར་དཔེ་ཡག་པོ་རག་སོང་ལབ་ཟེར་བ། ང་རང་ཡིན་ན་ཡིད་ཆེས་མ་སོང་། དངོས་གནས་སུ་མི་ག་ག་ས་ནས་ཁོ་ལ་འབྲེལ་བ་བྱེད་ཀྱི་འདུག་དངོས་གནས་སུ་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ར། ཁོ་ལ་རོགས་པ་བྱས་དེ་དང་མི་དངོས་གནས་སོ་སོ་རོགས་པ་བྱེད་ས་ནོར་ཡོད་མ་རེད་བསམ་གྱི་འདུག་ར། ཁ་ཤས་ཀྱིས་མཆན་བར་ལ་འདྲ་མི་འདྲ་བྲིས་ཀྱིན་དེ་འདྲ་འདུག་ར། མི་ཡག་པོ་ཅིག་ཆགས་ཡ་ལ་གནོད་སྐྱེལ་གྱིན་དེ་ཡོད་པ་ར། དངོས་གནས་སུ་ཁ་ཤས་ཀྱིས་མཆན་འདྲ་མི་འདྲ་བྲིས་ཀྱི་འདུག་ར། འདི་ད་ཁྱད་པར་མི་འདུག་ར། ང་རང་གིས་རོགས་པ་བྱས་ཏེ་གང་ཐུབ་ཐུབ་ང་རང་གིས་ད་ཁོ་རང་ལ་མི་ཚེ་ཡག་པོ་ཅིག་ཡོང་ན་བསམ་གྱི་འདུག་ར། ཁོ་རང་ཡིན་ན་ལབ་ཀྱི་འདུག་ཁོ་རང་ཅིག་བྱེད་དགོས་བསམ་ན་ཁོ་རང་ལ་པེ་ཤ་འགྲོ་མ་རྩ་ཅིག་དགོས་ར། ཁ་ཤས་ལ་དངོས་གནས་སྤྱི་ཚོགས་ནང་ལ་བོད་པ་ཐང་པོ་ཅན་མང་པོ་ཐོན་གྱི་འདུག་ཚང་མ་གཟུགས་པོ་ནས་ཁྲག་ཁྲག་འདུག་འདི་ཚོ་ལ་ཞལ་འདེབས་དཔེ་ཡག་པོ་རག་གི་འདུག་དངོས་གནས་སུ་ཁོ་རང་ལ་དངོས་གནས་དཀའ་ངལ་འདི་སྤྲད་བསྡད་ཡོད་རེད་ཡ། འདི་ནང་བཞིན་གྱི་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོ། ད་དུང་མུ་མཐུད་ནས་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་གི་ཁ་པར་ནམ་བར་ངེད་ལ་བཞག་བཞག་ཡོད་རོ། ཁ་ཐུག་ཁ་པར་བཏང་ན་ནི་ཁོ་རང་ད་ལྟ་ཕལ་ཆེར་ཕྱི་རྒྱལ་ཁ་བ་ནས་ཡུ་རོབ་འདུག་ལ་ཕལ་ཆེར་བསྡུ་རུབ་འདྲ་བོ་བྱེད་ཀྱི་ཡོད་ས་རེད། ཨ་ཅག་ག་རེ་ཟ་པ་སངས་ས་ཅིག་ཟ། ཐུགས་རྗེ་གནང་ཞུ་ཡ་རོ། ཁྱེད་རང་གིས་དེ་འདྲའི་རྒྱབ་སྐྱོར་ཡག་པོ་བྱས་ནས་རོ། དེ་ནང་བཞིན་གྱི་སུད་སི་ནས་ཁ་ཤས་ཀྱིས་ཁོ་ལ་ཁ་པར་སླེབས་ཀྱི་ཡོད་ས་རེད། ངས་ཁ་སང་ཁོ་རང་ལ་ཁ་པར་ནམ་བར་བཞག་ཡིན་ཏེ་ཁ་ཤས་ཀྱིས་ཁ་པར་ནམ་བར་འགྲོ་གི་མི་འདུག་ལབ་སོང་། དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོའི་ངོས་ནས་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་ཁོ་ལ་དངོས་གནས་དཀའ་ངལ་སྤྲད་བསྡད་འདུག་ར། འོ་འདི་འདྲའི་འདྲ་བོ་ཞུ་གིན་འགྲོ་སོང་ར། ཨ་ནི་ང་བསྡད་ས་ས་ཆ་དེ་ད་སུད་སི་གི་ས་ཆ་ཀུར་ལབ་དེ་ས་ཆ་དེ་ཆགས་ཡོད་རེད་ཡ། ཀུར་ལ་བསྡད་མཁན་ཁ་ཤས་ཀྱིས་ད་ང་ཚོ་དེ་ང་བསྡད་ས་སི་པོར་ཊི་ཀ་ལབ་ལབ་ཅིག་དེ་ནས་ཁ་ཤས་ཀྱིས་རོགས་པ་བྱས་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། འདི་ཁྱེད་རྣམ་པ་མིང་ཚང་མ་ངས་བྲིས་བཞག་ཡོད། གཞན་དག་ང་ཚོ་ཀུར་ལ་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཡོད་རེད་ཡ། ཚང་མས་ད་ལྟ་རྒྱབ་སྐྱོར་གནང་མ་ཟེར་བ། ཁྱེད་རྣམ་པ་དངོས་གནས་ཀྱི་ད་ལྟད་མོ་ལྟ་གི་ཡོད་ན་རྒྱབ་སྐྱོར་གནང་མཁན་དྲན་ན་སྒོར་མོ་10 20་ ཞལ་འདེབས་ཕུལ་ཐུབ་ན་ཡག་པོ་འདུག་ཞུ་ཡ་རོ། སོ་སོ་ཕུལ་མ་ཕུལ་སོ་སོ་འདོད་པ་རོ། ཁ་ཤས་ལ་ཡོད་དོ། ཁོ་གཟུགས་པོ་ཐང་ཐང་རེད་གཉིས་རེད་ལབ་འདུག་ཁོ་རང་ལ་དཀའ་ངལ་ཡོད་རེད་ཡོ། ཁོ་རང་ལ་དངུལ་ཅི་ཡང་མེད། དེ་འདྲའི་དཀའ་ངལ་སྤྲད་དེ་ཤི་རོ། དེ་ནང་བཞིན་གྱི་ད་ང་ཚོ་ངའི་བརྙན་ཐུང་ལྟ་མཁན་ཕ་ཡུལ་གཅིག་པ་མང་པོ་ཅིག་ལྟ་གི་ཡོད་རེད་ཡོ། ཚང་མ་ཡི་སྒོར་མོ་10་20་ཞལ་འདེབས་ཕུལ་ཐུབ་ན་ཕུལ་རོགས་གནང་ཞུ་ཡིན་རོ། ངའི་ཁ་ཅིག་ཁ་པར་ནང་མ་ནི་ཁྱེད་རྣམ་པ་ཚང་མ་ཡོད་ཡོད་པ་རོ། འདི་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་སུད་སི་བྷ་ཛལ་རེད། དེ་བཞིན་ཧྥ་རེ་བུར་རེད། མང་པོ་ཅིག་ད་ཁ་པར་ལས་ཁ་ཤས་ཀྱིས་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། འོ་ཐུགས་རྗེ་གནང་ཞུ་ཡིན་རོ། ད་ང་འདི་འདྲའི་སུད་སི་ནང་ལོགས་འདི་འདྲའི་གི་རོགས་པ་རག་གི་རེད་བསམ་མ་སོང་ར། ཨ་ནི་ཁྱེད་རྣམ་པ་གིས་རོགས་པ་དཔེ་ཡག་པོ་བྱེད་འདུག་ད་དུང་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ང་རང་བསྡད་ས་དེ་ས་ཆ་སུད་སི་ཆགས་པ་རེད། སུད་སི་ཆགས་པའི་སྐབས་ལ་སུད་སི་ལ་ད་ཡར་མར་དངུལ་འདྲ་བོ་བསྐུར་ན་སྤྲུལ་ནས་བསྐུར་ལས་སླ་པོ་འདུག་ངས་ག་དུས་ལབ་ཡོད། ཁྱེད་རྣམ་པ་མང་པོ་སྤྲད་འོང་མ་རེད། སོ་སོ་འདོད་པ་རོ། སྒོར་མོ་10་20་30་50་སོ་སོ་ག་ཚོད་སྤྲད་སྤྲད་འདྲ་བོ་བྱས། ཕར་ཕྱོགས་དེར་ཐིགས་པ་ཆུ་གི་རྒྱ་མཚོ་ར། ཐིགས་པ་ཐིགས་ཐིགས་ཐིགས་དེ་རྒྱ་མཚོ་ཟ་འགྲོ་ར། འདི་ནང་བཞིན་ཁོ་རང་ལ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ར། ངས་ད་ལྟ་ཁོ་རང་ལ་ཞེས་ཁོ་རང་ལ་བེང་ཨེ་ཀོན་ཅིག་བཟོས་ཤོག་ལབ་ཡིན་ར། ད་ལྟ་ཁོ་རང་བེང་ཨེ་ཀོན་དེ་མོ་གི་ཁོ་སྐྱེ་དམན་ཡིན་ར། སྐྱེ་དམན་གྱི་སྤུན་ཀྱག་འདྲ་བོ་ཅིག་བརྒྱུད་ནས་པེ་ཤ་ཅིག་ཁོ་ལ་སླེབས་ཀྱི་ཟེར་ཡོད། ངས་ཁྱེད་ཆ་ཤོད་དེ་སོ་སོ་ལ་བེང་ཨེ་ཀོན་དགོས་རེད་ལབ་ཡིན་ར། ཁོ་རང་བེང་ཨེ་ཀོན་སྔོན་མ་བརླགས་སོང་ལབ་ཡོད་འདུག་དེ་ཡིན་ཙང་ཁོ་རང་བེང་ཨེ་ཀོན་དེ་མགྱོགས་པོ་བཟོས་ས་ཡོད་ར། བེང་ཨེ་ཀོན་ཡག་པོ་བཟོས་ཚར་ན་ང་རང་གི་པེ་ཤ་བསྡུ་རུབ་བྱེད་རྒྱུ་ཚང་མ་ཁོ་རང་ལ་ཕར་རྡོག་རྡོག་བྱས་ནས་བསྐུར་གྱི་ཡིན་ར། ད་དུང་ང་འདི་བདུན་ཕྲག་འདི་སྒུག་གི་ཡིན། རྗེས་མ་བདུན་ཕྲག་བར་དུ་སྒུག་གི་ཡིན་ར། གང་ཡིན་ཟེར་ན་ཁོ་རང་ལ་ཕར་ནས་ད་ནི་ཡུ་རོབ་གཞན་པ་ནས་ཡང་ཁ་ཤས་ཞལ་འདེབས་འདྲ་བོ་བསྡུ་གི་ཡོད་ས་རེད། ཞལ་འདེབས་དེ་ཚང་མ་ཁོ་རང་ལ་སླེབས་ཚར་ན་ཁོ་རང་བརྒྱུད་ནས་ཁོ་རང་རྩ་ནས་ང་ལ་བི་ཌིའོ་ཡག་པོ་ཅིག་བཟོས་བྱས་ནས་ཁོ་རང་ང་ལ་བསྐུར་ཤོག་ལབ་ཡིན་ར། ཁོ་རང་ཡིན་ན་སྙིང་རྗེ་ཚང་མ་ཐོ་བྲིས་ཤེས་ར། སོ་སོ་མི་དེ་ཚོ་ཞལ་འདེབས་རག་རྒྱུ་དེ་ཚང་མ་པེ་ཤ་དེ་ཆུ་ཚོད་ཚོད་འཕྲོ་བརླག་མ་བཏང་བྱས་པེ་ཤ་དེ་བདག་པོ་ཡག་པོ་བརྒྱབ། ཁ་སང་ཁོ་རེ་ཤན་དེ་ནས་ཉོ་ག་འགྲོ་དེ་འབྲས་དེ་ཚོ་དཔེ་གོང་ཁེ་བོ་དེ་ནས་ཉོ་ག་འགྲོ་དེ་ཞེ་ཡག་པོ་ར། སྙིང་རྗེ་འབྲས་ཀི་ལོ་ལ་སྒོར་མོ་12་འདྲ་བོ་བྲིས་ཡོད་ལ་ཟེར་བ། ཨ་ནི་ཁོ་གི་ལགས་ཁ་སང་རེ་ཤན་དེ་ཚོ་ཉོས་ནས་བཞག་ལ་ཡ་ར། གཙོ་བོ་གལ་ཆེ་ཤོས་དེ་ནང་ཁ་ལག་དེ་ཚོ་གལ་ཆེན་པོ་ར། ཁ་ལག་དེ་ཚོ་ཡག་པོ་ཉོས་ནས་བཞག་རེ་ཤན་དེ་ཚོ་སྤུ་གུ་ལ་དུག་ལོག་དེ་ཚོ་ཡག་པོ་གྱོན་ལ་ཡ་ར། ཁྱེད་རྣམ་པ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ཁོ་རང་དངོས་གནས་རྒྱ་གར་ལ་བཞུགས་མཁན་མང་པོ་ཅིག་ཁོ་ལ་རོགས་པ་བྱེད་ཤེས་རོགས། ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། ཁོ་ལ་ཁ་པར་རོགས་དང་འདྲ་མི་འདྲ་བརྙན་མ་ཚོར་གནང་ཞུ་ཡིན་རོགས། ཨ་ནི་འོ་འདི་འདྲ་རོགས་ཅིག་རེད། ཁ་པར་ནང་མ་འདི་འདྲ་བཞག་ཚར་རྗེས་ལ་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས། འོ་འདི་ཞུ་ཡིན་རོགས། ཁ་ཤས་ཀྱི་ལ་ཆ་ཁོ་ལ་ད་དུང་ལྟད་མོ་མ་བཟོས་མ་བཟོས་ལབ་འདུག་རོགས། ང་རང་གིས་ད་འགོ་ཅིག་བཙུགས་ཚར་རེད། དེ་མཐའ་དེ་ང་རང་ཕུད་ཐུབ་པ་བྱེད་ཀྱི་ཡིན་རོགས། ད་ལྟ་བར་དུ་རྒྱབ་སྐྱོར་གནང་གི་འདུག་རོགས། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ། བསྟན་འཛིན་ཟླ་ལགས་ཁོ་རང་དངོས་གནས་རྡོ་རྗེ་གླིང་ལ་བསྡད་དེ་ཞུ་རོགས། དེ་ནང་བཞིན་གྱི་རྡོ་རྗེ་གླིང་དེ་ངས་ཁ་ཤས་ཀྱི་རོགས་པ་བྱེད་ཤག་ཚང་མ་ལ་སྙིང་ག་རུས་པ་དོན་ཐུགས་རྗེ་གནང་ཞུ་ཡིན་རོགས། ད་དུང་ང་རང་རྗེས་མ་ཁོ་རང་ག་ཅིག་ད་ཞལ་འདེབས་དེ་ཚང་མ་རག་ཚར་བ་ཡིན་ན་ང་བརྙན་ཐུང་ཅིག་འགོ་ནས་ཕུལ་ཆོག་པ་ཞུ་ཡིན་རོགས། དེ་རིང་ང་དེ་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཁ་ཤས་ཀྱི་ཁ་པར་ནམ་བར་ཕོན་འགྲོ་མི་འདུག་ལབ་འདུག་ཕོན་ནམ་བར་དེ་རིང་ང་ལ་ཁོ་གསར་པ་ཅིག་བསྐུར་ལབ་སོང་། འདི་ཕོན་ལས་འགྲོ་གི་རེད་ལབ་ཟེར་བ། འདི་ཕོན་ནམ་བར་དེ་ཁྱེད་རྣམ་པ་ལ་ཕུལ་ཆོག་པ་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དངོས་གནས་སུ་ཐིགས་པ་ཆུ་གི་རྒྱ་མཚོ་རེད། ཁྱེད་རྣམ་པ་ཁ་ཤས་ཀྱིས་སྒོར་མོ་10་20་དེ་ནས་བསྐུར་གི་འདུག་ར། ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་སུ་སྒོར་མོ་10་20་རག་ན་ཁོ་རང་ལ་དཔེ་ཡག་པོ་རག་འགྲོ་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་ད་རེས་དམིགས་བསལ་གྱི་ད་བརྙན་ཐུང་མང་པོ་བཟོས་མེད་པ་བྱས། ཁྱེད་རྣམ་པ་ཚང་མ་གིས་བསྟན་འཛིན་ཟླ་ལགས་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོགས། ངས་བོད་པ་ཚང་མ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་དངོས་གནས་སུ། ངའི་ལྟད་མོ་འདི་དངོས་གནས་ཤུགས་ཆེན་པོ་མང་པོ་ལྟ་མཁན་མང་པོ་འདུག་དེང་སང་ཕལ་ཆེར་སུད་སི་སྒང་ལ་མང་པོ་ལྟ་གི་ཡོད་ཟེར་བས། ཁྱེད་རྣམ་པ་ཚང་མ་ཞལ་འདེབས་གནང་གི་འཕྲོད་ན་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡིན་ར། ངའི་ག་ཅིག་ཝ་ཊི་སེབ་ནམ་བར་འདི་རང་རེད། དེ་དང་འགྲུལ་ནམ་བར་གཅིག་པ་གཅིག་རྐྱང་རེད་ཡོད། ནམ་བར་འདི་རང་ལ་བསྐྲུན་དུ་ཡོད་རེད། འོ་འདི་ཞུ་ཡ་ཡིན། ཚང་མ་ལ་ནི། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་རྒྱུན་རིང་དུ་གསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོགས། ང་ག་རེ་ཞུ་མཁན་འཕྲོད་ན་ཁ་ཤས་ཀྱིས་ད་ལྟ་ཡུ་ཊུབ་ནས་ང་ལ་པེ་ཤ་འདྲ་བོ་བསྐུར་གི་འདུག་བ། ཡུ་ཊུབ་ནས་ད་ལྟ་དངུལ་མ་བསྐུར་ལབ་ཡིན་རོགས། གང་ཡིན་ཟེར་ན་ང་ཡུ་ཊུབ་ཀྱི་ད་ལྟ་ང་རང་ག་ཅིག་བེང་ཨེ་ཀོན་དེ་ད་ལྟ་ཕ་གི་ནང་ལ་ཡུ་ཊུབ་ནང་བླུག་ཐུབ་མ་སོང་ར། དེ་པོ་རོབ་ལེམ་འདྲ་བོ་ཆགས་བསྡད་ཡོད་རོགས། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཁ་ཐུག་འབྲེལ་བ་བྱེད་བྱས་བསྐྲུན་ནས་བསྐུར་རོགས་གནང་ཞུ་ཡ་ཡིན་རོགས། འོ་འདི་འདྲ་རོགས་ཞུ་གི་འདྲ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོགས། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་། རྗེས་མ་སྡེ་ཚན་ནང་རྗེས་མ་ལེ་ཚན་ནང་མཇལ་བ་ལ་འོ་ར། འོ་འདི་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་གི་ལ་ད་ཉི་མ་བཞི་ལྔ་འགྲོ་སོང་། དངོས་གནས་ཁོ་རང་གེ་སི་རྫོགས། རེ་ཤན་པ་ནི་མེད། ང་རང་ད་དངོས་གནས་ཁོ་ལ་ས་ད་ཁ་ལག་ཉི་མ་གཅིག་གཉིས་ཟ་མ་འདུག་ནས་བསྡད་འདུག་དངོས་གནས་ཁོ་ལ་ས། ཉི་མ་ང་རང་དམག་མི་ཅིག་དྲང་མོ་ཞིག་དམག་མི་ཅིག་དྲང་མོ་ཞིག་ར། ང་རང་མེན་ང་རང་སྤུ་གུ་སྙིང་རྗེ། ཨ་ཕ་ཨ་ཕ་ཨ་ཕ་ལབ་དུས་ར་ང་ཞོགས་ཀས་ད། ཨ་ཕ་ཇ་འཐུང་གི་བི་སི་ཀུ་ཊི་ཟ་གི་ལབ་ཡ་ཅིག་ཡོད། དེ་འདྲས་ང་སྤྲད་མེད་གི་ལྷག་བསྡད་ཡོད། དངོས་གནས་ཁོ་ལ་ས་ཇ་དང་བི་སི་ཀུ་ཊི་ཅིག་ང་སྤྲད་མེད་གི་ལྷག་བསྡད་ཡོད། ང་རང་ད་ཁ་ལག་ཟ་དགོས་རེད་མེད་ད། ལག་དབང་ཅིག་ཟ་དགོས་རེད་མེད་དངོས་གནས་ཁོ་ར། སྡེ་བ་གང་བ་ལ་ང་ཚོ་སྡེ་བ་གང་བ་ག་ན་དྲང་མོ་ཤོར་ར་བེད་ཁོ་ར་གང་བ་རེད། དེ་བར་ངས་ཀྱི་སྐྱེ་དམན་སྙིང་རྗེ་སྤུན་ཀྱག་ཅིག་ཡིན་ཟེར་རེད། དེ་བར་སྐྱེ་དམན་ངོ་ཤེས་པ་འདུག་འོ་དེ་བར་ནང་ལ་ཞུ་གི་བཏང་བཞག་ཡ་ཡོད། རྒྱུ་རྒྱུ་ཁོ་ཚོ་དེ་ཨ་འདྲི་ས་ལ་རྒྱུ་ཨ་འདྲི་ས་ལ་རྒྱུ་ལས་ཡོད། ཨ་འདྲི་ས་ལ་ཁོ་ཚོ་འགྲོ་ར་ནི་ཁོ་ཚོ་སྙིང་རྗེ་སྤུ་གུ་ར་ཇ་འགྲོ་བིས་ཀིཊ་འགྲོ་བྲིས་དོ། ནང་ལི་དུ་ར། ཨ་ཕ་ང་ཕ་གི་ལ་ང་ཇ་སྤྲད་སོང་བིས་ཀིཊ་སྤྲད་སོང་ལས་ཡོད་སྙིང་རྗེ། ང་ར་དོ། ཉལ་ས་ནང་མ་ཉལ་ར་བསམ་བློ་བཏང་བསྡད་ཡོད་ཡིད་བཞིན་ནོར། ཡོད་ཤི་ན་ཚོ་དེ་ཆ་ཡ་ཆོག་ཁོ་ན་འོ་ལ་ས་ངེ་བ་ཡིད་བཞིན་ནོར། ད་དངོས་གནས་ནི་འགྲིག་མི་འདུག་ར་དྲང་པོ་ཤོད་ར། འོ་ཅི་ང་ཤི་ནོ་བོད་པ་དེ་ཚོ་རེ་བ་ཅིག་ཡོད་ན་གི་ས། ཅག་ཐེངས་མ་གཉིས་པ་ཅིག་ང་ལ་ཁྲི་བར་བྱེད་ད་ཀུ་ཅིག་ཐེངས་མ་གཅིག་ང་ནོར་འཁྲུལ་ཤོར་སོང་དྲང་པོ་ཤོད་ར། དེ་སེམས་པ་ང་སྤུ་གུ་ན་བསྡད་ཡོད་ཨ་མ་ན་བསྡད་ཡོད། ཕྱིས་སུ་ཨ་མ་ཡི་གྲོངས་སོང་། ཀུ་ཅིག་ལ་ཡང་ང་ཡིད་བཞིན་ནོར། ཀུ་ཅིག་ལ་ས་ང་ཐེངས་མ་གཅིག་ང་ཐེངས་མ་གཉིས་པ་ཅིག་ང་ཅང་སྤྲད་རོགས་བྱེད་ད་ལ་ནི། རོགས་པ་དེ་བྱེད་རོགས་བྱེད་ད་ཀུ་ཅིག་ང་རང་དེ་སུ་ཡོང་ངོ་ཡོང་ས་རེད་ཡོང་ངོ་ཅིག་ཡོང་ས་རེད་འོ་ཅིག་ད་ང་ཡག་པོ་བྱས་ངོ་འདྲ་འོ་ལ་ས། ཡག་པ་ཡིད་བཞིན་ནོར། ཀུ་ཅིག་ཀུ་ཅིག་ལ་ས་ཚང་མ་ལ་ཀུ་ཅིག་ལ་ཡིན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།